ད་ཅིག་མི་བཏང་ན་སྨྱོན་པ་ཡིན་ན་ནད་པ་ཡིན་ན་ཡོང་དེ་ལ་གོན་དགོས་ནི་དེ་མོ་ཡིན་ནི་མ་རེད། འདི་ར་ཁིར་གི་དལ་འབྱོར་གི་མྱི་ལུས་རིན་ཆེན་འདིའི་སྟེང་ན་ཡང་ཚང་དགོས་ནི་ཆ་རྐྱེན་འདྲ་ཙི་གེ་རེ་ཡོད་ནི་རེད་ཟེར། དེ་མིན་ནི་ར་མང་ང་བཤད་གི། ད་ལྟ་ཡི་གེ་མི་མི་ཤེས་གི། དེ་མོ་ཚང་དགོས་རྒྱུ་ཟིག་ར་ཁིར་གི་ཡོད་ནི་རེད། དེ་མོ་ཆོ་ཆི་ཟིག་རེད་ཟེར་ན་སྙིང་འཕར་ནི་ཀི་ར་ཡོང་གོན་རྒྱུ་དེ་མོ་ཡིན་ནི་མ་རེད། འདི་ནང་ཆོས་སྦྱང་ས་ནང་ཆོས་གི་རིག་གནས་སྦྱང་ས་དེ་མོ་ཟིག་ཡིན་ནི་རེད། གཅིག་ནས་འདི་དཔེ་ཆ་ཤེས་དགོས་ནི་རེད། གཉིས་ནས་ཁྱོད་བ་གི་ནང་ཆོས་གི་ཆོས་གི་ངོ་བོ་དེ་ཤེས་ད་ལས་སེམས་ནང་ནས་དད་པ་སྐྱེས་ད་ལས། འོ་ད་ལ་ཇོ་མོ་བྱ་དགོས་གི་ཨ་ཁུ་བྱ་དགོས་གི་དེ་བྱ་རྒྱུ་དེ་མོ་ཟིག་ཡིན་ནི་རེད། དེ་མ་གཏོགས་རང་ལ་ང་སྡུག་ཐུག་སོང་ནས་ཇོ་མོ་བྱ་རྒྱུ་རེད། ང་སྡུག་ཐུག་ནི་ཀི་ར་ང་ཨ་ཁུ་བྱ་རྒྱུ་ཡིན་ནོ། འོ་དེ་མོ་ནང་དོན་འདྲ་འགྲོ་དེ་དེ་ནང་དོན་དེ་མོ་ཟིག་ཡིན་ནི་མ་རེད། དེ་ད་བླ་མ་གི་དེ་ད་ལི་ད་ཆོས་བཤད་མང་ང་ཟིག་རྒྱག་གི་ར། ད་མི་དེ་ཅང་དེ་དང་ན་ད་འོ་དེ་དེ་ད་ལི་ད་དེ་མོ་ཆོ་ད་ཁྱི་སེམས་ཁུར་མ་ཡིན་ལ་ཟེར། ད་སེམས་ཁུར་ལས་ཅང་འོ་ནི་མ་རེད། སྐྱེ་བ་སྔ་ཕྱི་གི་འོ་ནི་རེད། འཆི་བ་སྔ་ཕྱི་གི་འོ་ནི་མ་རེད། འོ་ལེ་ད་གཅིག་གཅིག་གི་ལན་ཆགས་གི་སྐྱེ་རྒྱུ་ར་ཡོད་ནི་རེད། དེ་གི་ན་ད་ཁྱོད་དེ་སེམས་ཁུར་ལས་ཡོང་རྒྱུ་ཡོད་ནི་མ་རེད། ཅིག་འདོན་དགོས་ནི་རང་གི་སྦྱང་བ་ཡེད་དགོས་ནི་རེད། འོ་ལེ་སྡིག་སྒྲིབ་སྦྱང་དགོས་ནི་རེད། ལན་ཆགས་སྦྱང་དགོས་ནི་རེད། དེ་ནས་དེ་ཧི་ད་ཡིག་ཡིག་ཡོང་ཆེ་རེ་མ་དེ་ནས་སེར་སྐྱ་གོན་བཏང་ན། སེར་སྐྱ་གོན་བཏང་ན་དགོན་པ་སྒྲིག་ལམ་ཟིག་དགོས་ནི་རེད། དགོན་པ་གི་སྒྲིག་བཞག་གི་ད་ལི་ད་ཁྱོད་འདི་ནས་བཀག་བཏང་ན། ཁྱོས་ཆོས་གི་ཕན་ཡོན་དེ་མ་གོ་ན་ད་ཚོ་ད་ཁྱོད་སྨྱོ་རྒྱུ་ར་རེད། འདུག་ཐུབ་ནི་མ་རེད་ཁྱོད། དེ་བྱས་ན་ཁྱོད་ཕྱིར་ར་སོང་བ། ཁྱོས་སྐོར་ཕྱག་རེ་ཟོ་ཤེས། དེ་ནས་ད་ཁྱོས་འབུམ་ལྔ་རེ་ཟོ་ཧ་ལ། ཁྱོས་འབུམ་ལྔ་རེ་ཟོ་ཧ་ལ། ད་ཁྱོད་ལྟད་མོ་ཤེས། ཁྱོད་གཞུག་གི་ཟོ་ཡིན་ན་ད་ཁྱོས་འདང་རྒྱོབ་བ། ཁྱོད་སེམས་མ་དད་པ་ཨེ་སྐྱེ་གི། ཁྱོད་དོན་ངོ་མ་ཁྱོད་བ་གི་སེར་སྐྱ་གོན་ན་ཁྱོད་ཆི་གོན་ན་འདུག་དེ་ཐམས་ཅད་པོ་ཁྱོད་དད་པ་གི་ངང་ནས་ད་འོ་ལེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་དེ་གོ་ཡི་སེམས་མ་དད་པ་སྐྱེས། འོ་དེ་གི་ད་ལས་ཡོང་ན་ད་སེར་སྐྱ་གོན་ན་ཆོག་ནི་རེད་ན་མིན་ནི། ད་རང་སྙིང་འཕར་ནི་ཀི་ར་ཡོང་སེར་སྐྱ་གོན་དང་སྡུག་ཐུག་ནི་ཀི་ར་གོན་དང་དེ་བྱུང་བ་མ་རེད། འདི་བ་གི་ཁིར་གི་ནང་ཆོས་གི་ཟིག་ནི་རེད། འདི་རིག་གནས་ཁྲིད་ས་ཟིག་ནི་རེད། འདི་ཡི་གེ་ར་ཤེས་དགོས་ནི་རེད། འདི་དཔེ་ཆ་ར་ཤེས་དགོས་ནི་རེད། དེ་གི་ན་ད་ཁྱོད་འདི་ནས་བསྡད་ན་ནང་དཀའ་ནས་ལས་ཁྱོས་སྐྱ་དེ་བཏང་ན་ད་བ་གི་ད་ཁྱོད་སེམས་གི་སྡུག་བསྔལ་དེ་བུད་སོང་ནས། ཁྱོད་བ་གི་ཤི་བོ་དེ་ར་བདེ་འགྲོ་ཐོབ་འགྱོ་འདི་མོ་ཟིག་ཡིན་ནི་མ་རེད། ཁྱོད་ད་རུང་ཁོང་ཅིག་བཀག་ད་ལས་སྒྲིག་ལམ་བཞག་དང་འདི་ནས་སྡོད་དྲ་ད་ལྷག་གི་ཁྱོད་སྨྱོ་རྒྱུ་རེད། དེ་བལྟས་ན་ཁྱོད་ཧར་སི་ར་སོང་བ་ཕྱག་སྐོར་དེ་ཤེས། ཁྱོས་འབུམ་ལྔ་རེ་སོགས་དེ་ཤེས་ཐོང་ད་གཞུག་གི་ཟོ་ད་ཁྱོད་བ་གི་སེམས་མ་ར་བདེ་བ་ཡི་སྡོད་དྲི་ད་ཁྱོད་ངོ་མ་ཅང་གི་རབ་ཏུ་བྱུང་ན་འདོད་ད་ཁྱོད་དེ་རིང་ཁྱོད་ཁོ་ཚོ་ཁོ་ར་ད་ཨ་ནི་ག་དེ་རིང་ད་བ་གི་ད་ཁོ་འདི་ནས་བ་གི་ཡོང་ནི་རེད། དེ་རིང་ད་ཁྱོད་སེར་སྐྱ་གོན་གི་འཇོག་ཡ། དར་གོ་དེ་གོན་ནི་བླ་མ་མི་འགྱོ། དར་གོ་ད་ཁྱོས་ཅིག་འོ་ཡ་ད་ཁྱེད་ཀྱི་སེར་སྐྱ་གོན་ན་ནོ་ན་ཁྱོས་འབུམ་ལྔ་རེ་ཧ་ལ་ད་ཁྱོས་དེ་མོ་བཤད་ཐོང་བ་ད་ཤོག་ཁྱོས་དཔེ་ཆ་རེ་ཁྲིད་ལ་ཡི་གེ་ཅིག་ག་ངོ་ང་ངོ་ཟིག་ཤེས་གི་ཤོག་ཨ། བླ་མ་ར་དེ་སྐུ་མདུན་ན་སོང་བ་ཆོས་བཤད་དེ་ཉོན་ན། སེར་མོ་དག་གོ་ཆི་མོ་ཟིག་ན་རབ་བྱུང་པ་དག་གོ་ཆི་མོ་ཟིག་ཡིན་ན་དེ་ཡིན་ན་ཆི་ཟིག་ག་ཧ་ནི་ན་དེ་ཕན་ནི་ཆི་ཟིག་ཡོད་ན་ཁྱོས་དེ་མོ་དེ་ཚོ་རྩིས་མ་ཟིག་གོ་གི་བཞག་ཡོང་ན་ད་འགྲིག་ནི་རེད། རང་རང་གོན་རྒྱུ་ཟིག་མ་རེད་ཐུག་ཟིག་དེ་གི་ན་ད་འོ་ད་ཁོ་ནུས་པ་ཟིག་ཡོད་ན་ད་ཁྱོད་ཤི་བོ་གི་ལ་ཀ་དེ་ནས་ཁི་ཧྲ་ལ་ཡི་ལ་ཅིག་བ་གི་ཁི་ཅིག་འདོན་ན་བསྔོ་བ་རེ་ཡེ་ལ་ཅིག་སྨོན་ལམ་རེ་འདོན་ན་དེ་གི་ཡ་ཡ། ད་དེ་ཟིག་གི་ད་ཡ་ཡ་ཟིག་ད་ཁོ་ཕ་མེས་གི་དེ་སེར་སྐྱ་གོན་གི་མི་ཆོག་དེ་གི་དང་ད་ཁྱོད་ད་རུང་ཚོ་འདི་ནས་ཁྱི་བ་གི་དེ་དེ་བླ་མ་དག་གོ་སྨན་པ་ཟིག་རེད་ཟེར། ཁྱི་ཁྱོད་རྩ་གཅིག་ལྟ་དེ་རྩ་གཅིག་བལྟས་དང་བོད་སྨན་ཟིག་སྨན་ཟིག་བྱིན་ནས་ཁྱི་སྨན་དེ་འཐུང་ཞོར་ད་ད་གི་རླངས་འཁོར་ཁ་ལོ་བ་དེ་བྱས་ནས་ཁྱི་ཡིན་ན་མིན་ན་འདི་ཁྱི་ལ་ད་ཨ་ཆུ་ཨ་ར་བོད་སྨན་ཁང་དོག་ཟེ་ག་ཟེ་བ་ད་བོད་སྨན་ཁང་དོག་ཟེ་འཛུ་མིན་ན་ད་ར་སྨན་ཁང་ང་ཁྱི་ལ་སོང་བ་དོ་ལ་འདི་སྨན་རྒྱག་གི་ཤོག་ཨོ་ལེ་འདི་སྨན་འཐུང་གི་ཤོག་ད་ཁིར་ཚང་གི་ཡོད་ད་རྒྱུ་བ་ཁིར་ཚང་ཧ་མ་གཉིས་ཀ་ཁྱི་སྤོ་ལ་དེ་ཤི་དེ་ཤེས་གཏོང་བར་ད་གཞུག་ནས་ཁྱོད་སེར་མོ་ཡེ་ཁྱོད་ཇོ་མོ་བྱ་ཁྱོད་གཞུག་གི་ཆི་ར་ཆོག་ད་ཁྱོད་དོ་ཚིག་ཙམ་བྱ་ན་མི་འགྲིག་གི། ཁྱེད་གནས་སྐབས་ཀྱི་འདི་ནས་སྐོར་ཞིག་རེ་ཁྱོད་འདུག་མི་ཉན་གི། ཁྱོད་སོང་སྨན་འཐུང་དགོས་གི། ཁྱོད་སྙིང་ཁྱོད་སྨྱོ་ལ་སྨྱོ་ལ་ད་ཕལ་ཆེར་ཁྱོད་སྨྱོ་ལ་ཡོད་ནི་ཚད་དུ་མོ་རེད། ད་ཡིན་ན་མིན་ན་ད་གི་ཁ་ལོ་བ་ཁྱེད་ཁྱི་ལ་རྒྱུག་ག་སོང་བ། ཨོ་ལེ་སྨན་རྒྱག་གི་ཤོག་ཁྱེད་སྨན་ལི་ལ་དེ་ཤེས་གཏོང་བ་ད་ཁྱེད་འདི་ཁིར་སང་གི་ཡོད་ད་ཁྱེད་མི་འགྲོ་བ་དེ་སྤོ་ཐུག་ཟིག་དེ་འདྲ་གི་ར་ཡ་དེ་ད་མི་ར་ཡ་དེ་ད་མོ་སྐད་སྦྱིན་ཆོ་བཙན་པོ་གཅིག་བྱིན་དེ་དེ་བླ་མ་གི་མི་ལེན་གི། ད་གི་སྒོར་མོ་དེ་ཁ་ནས་ནང་ད་ག་རེ་ད་ཁྱེད་འདི་ནས་བ་གི་ཅིག་ཆི་རེ་བྱ་ཡ། ད་དེ་གི་ན་བ་གི་གྲྭ་བ་ཡི་གེ་ཚོགས་གི་ཤོག་དེ་ད་ནས་རང་བ་གཅིག་ག་དེ་གི་ད་ད་རྒྱུ་བ་ཚོགས་བ་དོ་ལ་བ་གི་ཨོ་ལེ་ད་ཤི་བོ་དེ་ཆེད་དུ་ཡི་གེ་ཚོགས་བ་ཡི་གེ་གི་བ་གི་ཅིག་ད་ཆ་ཟིག་དོ་ཐོན་ན་ཅིག་བྱ་ལི་དེ་ཁུག་དེ་ཁ་གཏོང་བ་ད་ཁྱོད་བླ་མ་ལོང་རེ་མ་རེ་མ་ཁྱོད་སོང་དེ་རྩ་ཟིག་དེ་དང་སྨན་ཟིག་བྱིན་དང་དེ་གི་དང་ད་ད་གི་རླངས་འཁོར་ཁ་ལོ་བ་དེ་པ་དང་། དེ་འདི་དེ་ར་ཡ་ཡ་རེད། ད་ཉ་འགྱོ། ཉ་ཕྱི་ར་འགྱོ་དང་ད་ཉ་ཁྱེད་ཀྱི་ཡོ་ཟོག་ཅིག་འགྱོ། དེ་འདི་དེ་ལ་ད་ཁྱེད་ཁྱོད་ཡོ་དེ་གི་ཁྱེད་ཁྱོད་རང་རང་སྐྱེ་ཡ། ད་ཁྱོད་སྙིང་མ་རྗེ་རེད། དེ་གི་ན་ཁོག་ལ་ར་མི་དགོ་ཁྱེད་ཁྱོད་སྐྱེ་ཡ། དེ་གི་དེ་གི་ད་ཡ་ཡ་རེད། དེ་འདི་མོ་ཡ་ཡ་མི་ཟེར་གོ་པ་གི་ཅང་མེད་གི། རང་ད་བ་ད་ཆི་འདི་མི་ཞིག་དེ་ནས་རླངས་འཁོར་གི་ནང་ང་བུ་ལི་མར་སྐོར་ཅིག་ཡོང་། དེ་གི་ད་མི་ལབ་ནས་ད་ཡི་ད་དང་མོ་འདི་མོ་ལས་ངན་འདུག་ནི་མོ་གི་སེར་མོ་ཡིན་ན་ཇོ་མོ་གི་སྐྱབས་དེ་ར་མི་ལེན་གི། ད་མོ་ཧ་མ་ནི་ཡོ་སོ་མི་འགྱོ། མོ་སྡུག་འདི་ཕབ་ནོ་ཧ་མ་ནི་ག་ཡིན། ད་མོ་བ་གི་ད་ཁྱེད་ཀྱི་མོ་ག་ཟིག་གི་ཧོང་བ་དང་ད་མོ་འཆི་ཐུབ་ཡེ་གོ་ཟིག་ད་དམ་དེ་འདྲ་མི་ཆ་ཟིག་འདུག་ནི་མི་ཤེས་གི་ཟིག་ད་མི་བྱུང་ད་བྱུང་དེ་འདྲ་མི་མི་ཤེས་གི་ཟིག་ཡ་ད་དེར། ཨོ་ཡ་མོ་ནག་ཐུབ་སེ་སོང་ད་ཅི་ང་ར་མི་ཤེས་གི་ཟིག་ག་ད་མི་ཅི་ང་ར་མི་ཤེས་གི་ཟིག་ཡ། ད་མོ་བྱུང་གི་ད་བྱུང་ད། ད་སྙིང་ཁ་ཚང་ལོག་སོང་། ད་མི་ཤེས་རྒྱུ་མེད་གི། དེ་ནས་ད་མི་དགེ་ཤེས་རིག་ད་ཆི་མོ་ཟིག་རེད། ད་མོ་ཡིན་གི་ཡིན་གི་ཡིན་གི་ཅིག་ཟིག་ནས་ཇེ་དང་ཡོང་གོ་དུས་ཐ་ཚོ་ད་ཨ་ཚོ་ཆང་འཐུང་ཡོད་ཟ་སོང་ནི་ལྟ་བུ། གཉིད་མ་སད་གི་དོན་དག་འདྲ་འདྲ་དེ་མོ་རེ་ཤེས་གི། ད་ཅིག་གི་གནའ་གཏམ་གི་ནང་བཞག་གི་བཤད་སྟངས་ཀྱི་དེ་མོ་ཟིག་ཏག་ཏག་ཟིག་མི་ཤེས་གི་ར། ད་དེ་མོ་ར་བ་རི་བའི་ར་བ་རི་བའི་རེ་ཤེས་ཡོང་རེ། གང་ལྟར་ད་གི་ཞི་ལི་དེ་རླངས་འཁོར་ཁ་ལོ་བ་དེ་ད་མོ་ཅིག་ན། ད་སྨན་ཁང་ཟིག་ན་ད་མོ་སྨྱོ་རེ་དང་། ཨོ་ཡ། སྨན་པ་མང་ང་རོགས་རིག་རོགས་ཡོང་དང་དེ་གི་ཤེས། དེ་གི་ད་མོ་སྨྱོ་རེ་དང་། ད་དེ་མོ་དེ་ཙ་གི་ཙི་གི་ཙི་ཤེས་གི། ཙ་གི་ཙི་གི་ཙི་ཤེས་ཡིན་གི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 ། བར་ཙིག་བར་ཙིག་ད་མོ་ཙི་གི་ཙི་གི་བཏང་གི། མོ་ཙི་གི་ཙི་གི་བཏང་གི། ད་ཇེ་བདེ་ན་འགྲོ་སོང་། ད་ཇེ་བདེ་འགྱོ་གི་དྲི་བར་ལྟར་དུ་ཙ་གི་ཙི་གི་ཤེས་ནོ། ད་དེར་ད་མི་མི་ཤེས་སྐྱེ་ར་དང་ད་རང་བློ་རྒྱག་ས་དང་དེ་མོ་ཟིག་མ་དྲ། མོ་ཡིན་གི་ཡིན་གི་ཇེ་བདེ་སོང་གི་སོང་གི། བར་ཙིག་ད་མོ་ཙི་གི་ཙི་གི་ཧྲ་གི། དེ་ནས་ད་དེ་ནས་བུ་ལི་ད་མི་ཤེས་རི་ད་དོ་ད་ད་གི་རླངས་འཁོར་ཁ་ལོ་བ་དེ་ཨ་ར་ད་ཅོ་ཧྲ་གི་དེ་ད་མོ་ཤི་གི་ཧྲ་གི། ད་ཆི་ཟིག་དྲ་མོ་འདི་ཆི་ཡོང་ད་ད་སྨན་ཁང་ཟིག་གི་ནང་ན་འོག་གི། ཨོ་ཡ། སྨན་ཁང་ཟིག་གི་ནང་ན་འོག་གི། ད་སྨན་ཁང་ཆེ་ས་ཁང་བ་ཐོག་སོ་ཡོད་ས། ད་མོ་དེ་མོ་དེ་འགྱོ་མྱོང་མ། ད་དེ་མོ་ཅིག་ཞ་ཐེ་ནང་ཚོ་བལྟས་ན་གྲོང་ཁྱེར་ཆེ་ས་དེ་མོ་ཟིག་ན་ད་ཁ་བརྒྱ་ཡི་ད་དེ་གི་དེ་ལི་ད་ད་གི་རླངས་འཁོར་ཁ་ལོ་བ་དེ་ད་མོ་སྲུང་བའི་དེ་གི་ད་བྱུང་ད་གི། མོ་རྩིབ་ན་ནད་པ་ཟིག་ཉལ་ཡི་འདུག་གི། ད་མི་འདི་གི་བལྟས་ན་དེ་ར་སྔོན་ཟིག་གི་མི་རིག་རྒྱུ་རིག་ག་ར། ད་དེ་རི་ད་གཉིད་ལམ་འདྲ་འདྲ་རེད། ད་ཆང་འཐུང་འདོད་ནི་འདྲ་འདྲ་དེ་མོ་ཟིག་རེད། ཨོ་ལེ་དེ་གི་ན། དེ་དག་ཨ་ཁུ་ཟིག་རེད། ཨོ་ལེ་ཨ་ཁུ་དེ་ཅིག་ཡང་གཞན་པ་ཟིག་སྲུང་བའི་དེ་གི་དོན་དེ་མོ་ཟིག་རེད། ད་དེ་སྔོན་ཟིག་གི་ཡོད་ནོ་མི་ཤེས་གི་ར། ད་མོ་ཆ་འདི་མེད་གི། ཚོ་ཚོ་ལ་ཅིག་ཤེས། ཚོ་ཚོ་ཚིག་མི་ཤེས་གི། ད་དེ་གི་ད་དང་། དེ་ད་མོ་ཇེ་དགའ་སོང་ངས་ཞིག་གི་ངེད་གཉིས་རྣམ་ཤེས་དེ་ཕྱིར་ར་ཐོན་ནས་བ་གི་མོ་ཞིག་གི་བདེ་བ་ཡི་ད་ལི་ད་ལོ་རྒྱུས་དེ་ནས་བཤད་ནས་ས་གོ་ནོར་གོ་ར། ད་སྔོན་ནས་ཅིག་ད་གི་དོ་གི་ད་གི་དོ་གི་དེ་ཐ་ར་ད་མི་བཤད་ན་ར་ཆ་ལ་ཆོད་ལེ་ར་དེ་བཤད་མི་དགོས་གི། དེ་ནས་ད་མོ་ཇེ་བདེ་ཡོང་ངས་ཇེ་དགའ་སོང་ངས། ཨོ་ཡ། དེ་གི་ད་ལི་ད། ད་ཞི་ལི་དེ་ཁ་བརྡ་ཡིན། ཁ་ལོ་བ་གི་ཁ་བརྡ་རེད། ད་འདི་ད་ཁ་ལོ་བ་གི་ཁ་བརྡ་རེད། ཁ་ལོ་བ་གི་གནའ་གཏམ་རེད། ཁ་ལོ་བ་དེ་བཤད་རྒྱུ་ཆི་ཟིག་རེད། ཁོ་ཡིན་ན་ད་ཡུལ་ན་རྒན་མོ་ར་དེ་ཡོད་ནི། རྒན་མོ་ཡོད། ཞ་ཡི་མེད། རྒན་མོ་སོ་མ་ལངས་ནི་དེ་མོ་ཟིག་ཡིན་ཟིག། ཁིར་གེ་ཡིན་ན་ད་རླངས་འཁོར་ཟིག་ཆི་ཟིག་འོ་ད་ཁིར་གེ་ན་གཅིག་སང་གི་མག་པ་ཡིན། བདེ་སང་ཟིག་གི་ཆ་མེད་སང་ཨ་ལ་ཆ་མེད་སང་ཟིག་རྒན་མོ་གི་ཁིར་གི་རྒན་མོ་གི་ཡུལ་སང་། ད་ཁིར་གི་ཧ་ར་མག་པ་སང་ཟིག་དེ་བ་སང་གི་རླངས་འཁོར་ཡིན། དེ་ད་ཁིར་གི་དེ་བ་སང་དུ་གི་ཁྱིམ་ཚང་ད་ཅིག་ཅིག་རྩ་ཡ་སང་དེ་མོ་ཟིག་ཡིན་ནི་རེད་ཟེར། ད་རླངས་འཁོར་ཟིག་ག་ཁ་འདྲི་སྐྱིད་ཟིག་ཉོས། ཁོ་རླངས་འཁོར་སྐོར་རེ། ད་ཡར་མར་ཙ་གི་ཙི་གི་དྲི་ལི། དེ་མོ་དེ་གི་དོན་དེ་མོ་ཟིག་ཡིན་ཟིག། དེ་མོ་ཡིན་དང་ད་ཆི་མོ་ཡིན། ད་ཁ་ལོ་བ་གི་ལོ་རྒྱུས་བཤད་གོ་ནི་ར། ད་ཁྱི་ཆུ་གོ་གི། དེ་མོ་ཟིག་ཡིན་དང་ད་ཁ་ལོ་བ་དེ་ཁོ་ཡིན་ན། ཡར་མར་སོང་ཡོང་ན་ད་དེ་ཁྱིམ་ཚང་ཕྱུག་པོ་ཡིན་ནི་རེད། ཁོང་གི་ཁྱིམ་ཚང་ཅིག་རྒྱ་དེ་མོ་ཡོད་ནི་ཟིག་མིན། ད་ད་གི་ཁོ་རྒན་མོ་གི་ཡུལ་དེ་བ་ཅིག་ཅིག་ཁྱིམ་ཚང་རྩ་ཡ་ཡིན་ནི་རེད། དེ་གི་ན་ད་ཨ་གི་ཁོ་ཁ་ལོ་བ་ཡར་མར་སོང་ཅིག་སྒོར་མོ་ཟིག་རྩ་ཡི། དེ་གི་ན་ད་ཁོ་རྒན་མོ་དེ་ཡིན་ན་རང་ཅང་ལས་གི་མེད་ལ་ད་སྲང་ན་ད་བ་ནི་དེ་མོ་ཟིག་ཡིན་གོ་གི། དེ་གི་ད་ན་ད་བ་གི་མི་དགེ་ཆེས་དགའ་ས་གི་མྱི་ཟིག་ཡོད། མི་དགེ་དགའ་རོགས་ཟིག་ཡོད་ནོ་དེ་གི་ཤེས། དེ་ཡོད་ལི་ནི་ལི་ཁོང་གཉིས་ཀ་ར་འགྲིག་རྒྱུ་མེད། ཨོ་གི་ཧོན་གི་གསོ་རྒྱུ་མེད། ཁོ་ར་སེམས་སྐྱིད་གི་མེད་ནི་ཚ་གཞི་དེ་མོ་ཟིག་ཡིན། དེ་མོ་ཟིག་གི་ད་དར་པའི་ད་ཁའི་རླངས་འཁོར་སྐོར་ཡོང་ད་ཁའི་གི་པའི་མི་དགེ་དེ་ནི་དེ་གི་དེ་ནི་ལི་རླངས་འཁོར་གི་ལི་དགོན་པ་སོང་། དགོན་པ་ནི་མ་ར་ཡོང་ད་ཆེ་ད་ད་མ་ར་གཅིག་ཡོང་ད་དེ་གི་ད་ཀྱི་ཧི་ཟིག་དེ་མི་དེ་ནི་ད་རང་ཁྱོད་མགོ་ལང་གི་ཞིག་གི་ད་བྱུང་བ་བ་རེད། ད་རླངས་འཁོར་ནང་། ད་ནི་ད་ཁོས་དེ་གི་ད་ལི་ད་ཧ་ར་ཅིག་ཁེན་གི་བཞག་གི་དེ་གི་ཆ་ན་མ་ན་དེ་གི་ད་ལི་ད་ད་མ་ར་ཁིར་ཆོ་རྫོང་དོག་པས་ན་ཡུལ་ཚོ་དོག་པས་ན་ཐོག་དེ་བུད། དེ་ཡོང་ད་དེར་ཁོས་ཁྱོད་ཡུལ་དུ་གང་ཟིག་ན་ཡོད་ནི་ད་ཁྱོད་ར་ས་བོ་ཟིག་དྲིས་ཡོད་ནི་མ། ད་ཁྱེད་ར་ས་བོ་ཟིག་མ་བྱིན་ནི་རེད། ཨ་ནི་ག་བླ་མ་འདི་ནི་དེ་གི་ད་ཐོག་ན་བླ་མ་འདི་ནི་བླ་མ་གི་ར་ཅིག་དྲིས་ནི་རེད། ད་ཁྱེད་ཧ་ར་སྡེ་བ་ཟིག་ག་ཟིག་ནི་ཁོང་གི་དེ་ནི་ཡང་ར་ཡང་ཅིག་ག་སོང་ཡོད་ཅིག་དེ་མོ་ཟིག་ཟིག་དང་ད་ད་དེ་ནི་བཞིན་ད་ས་བོ་ཟིག་ར་མ་ཤེས་ནི་རེད། དེ་ནི་མ་ར་ཡོང་ད་ཁྱོད་ལོག་སོང་ལོག་སོང་ད་ཁྱེད་ཆི་ཟིག་འདི་ཟིག་གོ་མི་ཤེས་པས་བར་ཟིག་ཁྱེད་ཅིག་ད་ད་ཤི་ཐ་ནི་ར་ཟེར། ཁོ་མ་ར་ཡུལ་ཚོ་ལ་ཀ་ཐོན་དུས་ད། དེ་འདི་བཀོད་པ་མེད་གི། ད་ཁྱེད་སྨན་ཁང་ཁྱེར་རེ་རྒྱུག་དང་། ཁྱེར་རེ་སྨན་ཁང་སོང་བ་ར། དེ་གི་སྨན་ཁང་གི་མི་ལེན་གི། ད་འདི་ད་ཤ་ལ་ཡོད་གི་པས། ད་འདི་འགྲིག་ནི་མ་རེད། ཁོང་ཆོ་འདི་ནས་བ་ནི་ཟིག་ཡིན་ནི་མ་རེད། ད་ཁྱེད་རེ་མ་འདི་སྨན་ཁང་ཆེ་ས་ཟིག་ཁྱེར་ཏེ་དེ་གི་མི་ལེན་གི། མི་ལེན་ན་ད་ཁྱེད་གང་ཁྱེར་དགོས་ར་མ་ཁྱེར་ད་ཉེན་རྟོག་པ་གི་ནང་ད་མངགས་གཏོང་ཁང་གི་ནང་། མངགས་གཏོང་ཁང་ད་འདི་ཡུལ་ཚོ་ཡིན་ཚོ་གི། མངགས་གཏོང་ཁང་མིན་ནི་མེད། ད་སྤྱི་བདེ་ཅི་ཟིག་དེ་མོ་མང་མེད་གི། མངགས་གཏོང་ཁང་ད་ཕེ་ཀྲོན་སུ་སི་ཀ་ནང་དེ་ཁྱེར་ལེ་ཅིག་ནང་དེ་ཁྱེར་རེ་སོང་ད་ད་ནི་མོ་ཟོ་ཁི་ཁྱེར་རེ་སོང་ད་ད་ཁྱེད་ཆོ་ཅིག་པ་ནི་དེ་ནི་དེ་ཆོ་ད་དེང་སང་གི་བ་གི་སྲིད་ཅི་འདི་མོ་ར་མ་རེད་པས། དེ་སྐབས་སུ་གི་དེ་ཆོ་དེ་ག་མི་ད་ཁོང་ཆོ་པ་ལེ་ཁོང་ཆོ་ཆུང་འདི་ཁ་གོ་ཁ་ར་ཁྱི་ཁོང་ཆོ་པ་དང་སོང་འདི་ནང་ཁ་སོང་ན་ཁོང་ཆོ་དེ་ཡུལ་ར་མི་ཤེས་གི་མོ་ད། དེ་གོ་པ་འོན་མ་རེད་ད། ཁྱེད་ཀྱིས་ཁྱེད་ལ་སོང་སྨན་ཁང་པ་དགོས་འདི་ཁོང་ཆོ་པ་ཅི་ནི་མ་རེད། སྨན་ཁང་སོང་ན་དེ་ར་དེ་ཁོང་ཆོས་མི་བ་གི་པས་འདི། ཅི་སྨན་ཁང་ཆེ་ད་ཁྱེར། ད་ ཁོ་བཀོད་པ་གོར་མོ་མེད་ལ་ད་ངོ་མ་ད་ཤི་ལ་ཤི་ལ་ཤི་ལ་འོག་དེ་ནས་ད་དེ་གི་ཅིག་མྱུར་སྐྱོབ་གི་ཡིད་ད་ལས་ཅིག་ཁབ་ཟིག་མཛེ་རི་སྨན་ཁང་ནང་ནས་སྨན་ཁང་གི་རླངས་འཁོར་ར་བཤད་ལས། ད་ཁོང་ཆོ་མར་ཟིག་ག་ཅིག་སྐྱུ་དུ་ཟིག་ག་ཅིག་སྐྱུ་ཟིག་ད་ཅིག་གྲོང་ཁྱེར་ཆེ་ད་དུ་ཅིག་ཧར་ཁྲིན་ཏུའུ་ཟིག་ཟེར་ཁ་ཟིག་གོ། ད་གང་ལྟར་དུ་ཁ་མ་དེ་ཚོ་ཁྲིན་ཏུའུ་ཅང་འདུག་མི་ཤེས། སྐབས་དེ་མི་དགེ་ཡོད་ཚུལ་ད་མར་ཁྲིན་ཏུའུ་གྲོང་ཁྱེར་དུ་མོ་ཟིག་ན་ཡོད་གོ་གི། ཁྲིན་ཏུའུ་དུ་ཟེར་ཁ། འོ་དེ་གི་ན་ད་མར་དུ་ཟིག་ག་ཅིག་འོ་དེ་གི་ད་ལས་ཅིག་སྐྱུ་ཟིག་ད་དེ་གི་སྨན་ཁང་རླངས་འཁོར་གི་སྐྱ་ཡི། དེ་གི་ད་ལས་ད་སྨན་ཁང་ཨ་སོང་ཟིག་ད་དེ་འདྲ་ཁུར་ཆོ་མྱི་ཟིག་གི་ལག་ག་ཁུར་གི་རླངས་འཁོར་བཞག་གི་ཡོད། སྐད་ཙིག་བཞག་གི། ད་རྒྱུ་མཚན་དུ་མོ་ཟིག་རེད། ད་འདི་ནས་ཤི་གི་བཞག་བཏང་ན། འོ་ཡ་ཤི་གི་བཞག་ལྟར་ད་ཚོ་ཁོའི་རླངས་འཁོར་གི་རྒྱབ་བཏང་ཟིག་ཟེར་ར། ཁོའི་ས་བཏང་ཟིག་ཟེར་ར། དེ་ཁོའི་འདི་གང་མེད་གི། འདི་དེ་འོ་རོ་ཁྱེར་ཚར་མེད་གི་པས། ད་ན་ཤི་སོང་ན་གོ། དེ་ཁོས་ད་ད་ཁྲི་དེ་གང་གི་སྨན་ཁང་སོང་ཇེ་དགའ་ཅིག་འཇོག་གི་བཞག་གི། ཁུར་ཚོ་ཡུལ་དུ་གོ་བྱ་ལས་པ་ཀྱུ་མི་ནི་ད་བྱ་རྒྱུ་མེད་གི། ད་ཁོས་འདི་ཁྱེར་ལ་འཇོག་ད་ཁུར་གི་ཁྱེར་རེ་ད། ད་སྨན་ཁང་ད་ཁྱེར་བའི་ལོང་ཟེར། ད་ཡོད་ད་རླངས་འཁོར་གི་ཅིག་ག་སྐོར་གི་བཞག་ཡོད་འཁྱེར་གི་བཞག་ཡིན་ན་ད་གང་ལྟར་ཡོད་སྐད་བཞག་ད་དེ་གི་རྒྱུ་མཚན་དུ་བྱ་དང་ད་ཁུར་གི་ཁྱེར་རེ་ད་ཁ་མ་དུ་ནས་དེ་གི་སྨན་ཁང་ང་བྱ་ད་ཁུར་གི་ད་ཁོས་སྨན་ཁང་ཁྱེར་སོ་ཁྱེར་ཡོང་ད། ཁྱེར་ཡོང་ན་ད་དེ་ནས་ར་བ་གི་ད་བྱུང་ཇེ་དགའ་མ་སོང་ཇེ་དགའ་སོང་རུང་གཉིད་དོ་གི་པས། ད་སྨྱོ་བྱེད་གཟའ་བྱེད་ད་མི་རྟག་ནོ་སྐད་ཆ་བཤད་ལས་ད་དེ་གི་ད་ཉེ་ར་མི་ཤེས་གི་པས། ད་དེ་གི་ད་འཇོག་ད་དེ་ཡུ་ཀ་རིན་འདྲ་བཤད་ན་ད་ཁ་བླ་གི་པས། ད་ཡར་ནས་ནམ་ད་འོ་གི་བྱུང་ད་གཉིད་དོ་གི། ད་ཉུང་ཉུང་ཟིག་ནས་གཉིད་དོ་ཟིག་ད་གཉིད་དོ་ད་བཀོད་པ་མེད་ལ། ད་སྨྱོན་པ་སྨན་ཁང་དོག་ན་སྙིང་གི་སྨན་ཁང་དུ་མོ་ཟིག་གི་ནང་ད་ཁ་བརྒྱ་ཡི་དེ་གི་བསྡད་དང་། བསྡད་ནས་སྐབས་སུ་ད་རྒན་མོ་ཐོན་དང་ཟིག་རྒན་མོས་དེ་གོ་དང་ད་ཐོན་དང་ཟིག་རྒན་མོ་ཡོང་གོ་ནོ་ད་ཁོ་སྲང་ང་ཅིག་སོང་བའི་དེ་ག་ར་ད་ཁོ་སྲང་ཟིག་ག་ད་ཅིག་ད་གི་ཅིག་ཅིག་ཉོ་གི་སོང་ད། ད་བཀོད་པ་མེད་གི། ཁོས་ཁྱོད་དྲག་གི་བཞག་གི། ཁོས་ཁྱོད་ས་གི་བཞག་བཏང་མ་སོང་ན་ཁོ་འགྱོ་ས་མི་འགྱོ་གི། ད་ནི་ད་ཁོ་སྒོར་མོ་ཆ་གཅིག་ཡོད་ནོ་ར་ཁྱེར་རེ་སྨན་ཁང་ནང་ང་བཞག་གི། དེའི་སྐབས་སུ་དེང་སང་གི་ལྟ་ཡག་གི་སྨན་རྒྱབ་དང་གཞུག་ནས་རྩིས་རྒྱག་རྒྱུ་དེ་མོ་མེད་གི་བས། ལག་མ་ལག་གི་སྟེར་དགོས་འདུག་གི་དང་ད་བཀོད་པ་མེད་གི། ངོ་མ་ད་ཨ་ར་ཅིག་ཨ་དྲག་གི་དེ་དྲག་གི་བཞག་གི་ཀ་ཡི་སྐྱོ་མི་ནི་དེ་ཁོའི་ལག་ག་དུ་བ་གི་ལྷུང་སོང་། དེ་གི་དང་ད་ཁོ་སྲང་ཟིག་ག་ཅིག་ཉོ་གི་སྲང་ང་སོང་བ་ད་ཁྱི་ཅིག་རིག་ག་ད་ཁོང་གི་རྒན་མོ་དེ་ཐོན་ད། ར་ད་རོགས་ན་མི་གི་དགའ་རོགས་དུ་ཡོད་གི། གཉིས་ཀ་ཡོད་གི། ཁོས་ལྟོས་ད་ལས་དེར་ད་དགའ་རོགས་པོ་ད་ཟིག་ནས་བསྡད་བཏང་ད་མི་དགེ་ཡར་ཧ་ར་ད་ཁོང་གཉིས་ཀྱི་སྨན་ཁང་ནང་དུ་ས་བཏབ། ད་ནི་ད་ཁོ་གི་རྫ་ཁྱིན་གྱི་ན་ཡར་སྐོར་ཡོང་འདིར་ད་སྨན་ཁང་ནང་ན་ཁོ་ཐོན་ད། ཁོ་ཐོན་ནས་ནང་ནས་ད་ལས་ད་ནང་ང་ཐོན་ད་ཟེར། ནང་ང་ཐོན་ད་ལས་ད་ཁྱོད་ཙི་ཟིག་ནས་ཁྱེད་རང་ང་ད་ང་ད་སེམས་ཅན་གི་ཨ་ཡེ་ཁྱོད་ཁྱེར་རེ་སྨན་ཁང་སོང་འདུག་གི་ཟེར་ནོ་ཟེར། ད་རང་ང་ད་ད་ཐིག་ད་ནི་ད་ཁྱེད་འདི་རྒྱུ་མཚན་འདི་རྒྱུ་རིམ་ཞིག་བཤད་ལ་ད་དེ་གི་མི་ཉན་གི་ཟེར། འོ་ད་ད་ཡིན་ན་དེ་ཁྱོད་དོན་དག་མིན། ཁྱེད་རང་སེམས་ཅན་ཨ་ཡེ་ཁྱོད་སྨན་ཁང་ཁྱེར་ནས་ཁྱེད་ཀྱིས་ཅིག་དོན་དག་བཟོ་ནི། ད་ཞི་མོ་ལོ་ཆུང་ཆུང་ཅན་ད་ར་གི་པས་དེ། ཁིར་གི་མོ་དེ་ནི་ཙི་གི་ཆེ་གི་སེ་ལོ་ཟིག་ག་ཅིག་ཆ་རེ་གི་མོ་རྒེ་ད་དེ་རི་ལོ་18་དོག་པོ་ཡིན་ན་19་དོག་པོ་ཡིན་ན་བར་དུ་མོ་ཟིག་ཡིན་གོ་གི། ཨོ་ཡ་དེ་གི་ན་ད་ཅི་དེ། ད་གསར་མོ་ཆུང་ཆུང་ལང་ངེ་དེ་གི་ད་ཁྱེར་གི་ཆི་ཟིག་གི་དང་ནི་ན་ཉེ་དང་དོག་པོ་ཡིན་ན་སྨྱོ་ཁ་དོག་པོ་ཡེ་གོ་ནི་ན། ད་རང་གི་དོན་ན་དོ་ཟིན་འོ་ད་ཉ་བ་གི་བྱུང་། ད་ཁྱེད་ཀྱི་ཁོང་གི་ཡོང་བ་ར་མི་དགོ་དེ་གི་དེ་ད་དེ་རང་དེ་གི་ད་ལ་ཁ་ཤར་གྱི་དེ་གི་ད་ཁྱེད་དུ་མོ་ཟིག་མིན་ན་མིན་ཚོ་རྒྱུ་མཚན་གི་ཡིན་ཚོ་རྒྱུ་མཚན་འདི་ཚོ་ད་དེ་གི་མི་ཉན། སྡང་ངེ་སྡང་ངེ་བཟུང་ད་ཁོ་ར་རང་ད་ཁ་ཤིག་མི་ཐུག་ཁོ་ར་དེ་འཐད་གི་ཡོད་ནི་མ་རེད་ད། རོགས་ད་གི་མི་གི་དགའ་རོགས་ཁྱི་ལོ་གི་ཁྱེད་རིག་ཟིག་པའི་སྔ་ན། དེ་འདི་བུ་ཚོ་ད་བུ་ཚོ་ནི་བུ་ཚོ་ད་ཁོ་ར་ཁྱག་གི་ཉོ་གི་བཞག་དང་ཁ་ཡ་མ་ཡི་ད་ཁྱེད་ཁྱོད་སྨན་པ་བསྟན་དེ་གི་ད་དང་། ད་ལི་ཉི་མ་ཟིག་ཡང་ཅིག་ཅི་ཁ་བྱུང་བ་ཟིག་ནི་དུ་མོ་ཟིག་གི་ད་ཡང་ཐོན་ད་ཟིག་ཐོན་འདྲི་ད་ཟིག་དེ་གི་ཅིག་ཟིག་ནི་ཅིག་བ་གི་ཅིག་རྒྱ་ཡིག་ཟིག་ག་དུ་མོ་ཟིག་ཅིག་ག་འདྲ་གི་བཞག་གི་ཁྱེད་རི་ད་བ་གི་ད་དེའི་སྐབས་སུ་ལི་ཧོང་ཀྲིན་ལང་ངེ་ཟིག་དུ་མོ་དེ་ར་ད་ར་ཡོང་ནི་མ་རེད། ད་ཅང་ཧོང་གི་ཅི་ཧོང་ཀྲིན་ལང་ཅང་གོ་ག་མཐོ་རིག་གི་སྒྲིག་ཡིག་ཅང་གོ་དེ་ར་དུ་ཚོ་ཆེ་པོ་ཡོང་ནི་མ་རེད་ད། ད་ཆ་ཟིག་ད་བ་གི་ཅིག་མཐོར་སོང་ནོ་མྱིང་ཟིག་བ་གི་ཞིག་གི་དེ་བདེན་དཔང་ཟིག་མེད་ན་མི་དགེ་རེ་འདུག་ས་མ་སོང་ནི་འགྱུར་པས། ཨོ་ཡ་འདི་མཐོ་རིག་འདི་ལ་གི་ཁྱི་བ་གི་འཛུགས་དུས་ནང་ན་དེ་ཁྱེར་ད་ཨ་ཉ་ད་ནི་བུ་ལི་མཐོར་སོང་ནི་མི་མཐོ་རིག་བྲིས་ནི། ད་ཁྱོད་ཡིན་ན་ད་ད་རྒན་མོ་ཡོད་གི་པས། ད་རྒན་མོ་དོ་ཁོ་དྲག་གི་ཤོག་ད་དེ་གསར་མོ་ཆུང་ཆུང་ལོང་བ་དོ་ཅིག་ད་རང་དེ་གི་ཐོན། དེ་ནི་རང་ཁོ་ར་སྤོ་ལངས་ནི་གི་ར་ད་ཁྱི་ཁྱོད་དེའི་ཆེད་ཡིན་ནི་མ་རེད། དེ་ཞི་མོ་འདི་དྲག་གི་འཇུག་ཁྱི་འདི་ཡིན་ན་མིན་ན་དྲག་གི་འཇུག་ག་དང་ད་ཁྱི་ཤེས་ཀྱི་ལོ་ཟེར་བ་གི་ཤེས་མི་དགོས་མོ་མཐོ་རིག་ཁྱི་ཁྱི་ཐུག་མ་ཡིལ་པ་ར་ད་ཁྱོད་ངེས་ངེས་ད་བ་གི་ཅིག་ཅིག་ཨ་ལེ་ཁྱོད་ངོ་མིན་ཁོ་མཐོར་ན་འདོད་ནི་མིན་ན་ཁྱི་ཐུག་མ་ཡིལ། ཨ་ཁྱི་ནི་མོ་ཟིག་ཤ་རང་དང་ནོར་ཀ་དང་འདི་བ་གི་ཉི་ཤ་ར་ཁུ་མགོ་ལོང་རྒྱུ་རེད་པས་ད། ཁྱི་འདི་དྲག་གི་འཇུག་ར་ད་ཅེར་ག་ཅེར་ག་རེད། ཁྱི་དྲག་གི་འཇུག་ག་དང་འདི་དྲག་གི་འཇུག་ག་དང་ད་འདི་ར་འདི་བ་གི་སྨན་འདྲི་འདི་སྟེར་ནི་ཡུལ་གི་བདག་པོ་ཟིག་ར་འདི་ཡོད་ནི་རེད། ཨོ་གནས་ཟིག་ནས་ཡོང་ནི་ཟེར་གི་དེ་གནས་བདག་བདག་པོ་ར་ཨུ་ཅི་བཙའ་ཡུལ་བདག་པོ་ར་བཙའ་དང་ཁྱོད་ས་བོ་ཡེ་ལ་དང་དེ་ད་སྙིགས་ཆེ་དགོས་གི་ད་ཡ་དེ་ཁྱི་དོན་དག་ཟིག་གི་ཁོ་ཅིག་དགའ་ས་བཟང་ས་ཟིག་ནི་རེད་ལ་མ་རེད། དང་མ་ངོ་བོ་ཞིག་ད་སྙིགས་ཡིན་གི་ད་རྒྱུ་ཟིག་རེད། དེ་ལྟར་ང་རྒན་མོ་དོག་ལས་རྒྱུ་མི་ཐང་གི་ཁུ་རྒན་མོ། ད་ཁྱི་ཤི་གི་ངོ་མ་ཅན་གི་བཤད་ན་ཙི་རང་ང་ཅང་ང་ལས་ཁྱོད་ཁག་བཞག་བཏང་ནོ་མིན་ནི་ད་མི་རྒན་འཐོར་ན་ར་འདོད་ཁོ་ནི་དེ་འདི་རང་ཁོ་ར་པོ་ལང་ད་ད་དེ་ན་འཐོར་ན་འཐོར་པས་དེ། ཁྱེད་ཁོ་རྒན་མོ་རེད་ཟེར་ན་རྒན་མོ་ཡིན་ནོ་ཤེས་ད་འཐོར་ལ་ཁ་འཛུགས་དེ་གི་འཐོར་ནས་དེ་ད་འཐོར་སོང་། ད་འཐོར་སོང་ན་ད་སྡེ་སྲིད་གི་ལུང་སྐོར་སྡེ་སྲིད་གི་དེ་ཅང་ང་རང་མར་ད་དེར་ད་ཁོ་ཁོའི་རྒྱུ་རྩ་ནོ་ནང་ནས་ཁོ་སྒོར་མོ་ཙི་གི་རེད། ད་ཁོ་ལག་ན་འོང་ནི་ད་དེར། འོ་ད་རྒྱུ་མཚན་དེ་གི་དེ་ད་ཁྱོད་སྨན་པ་བསྟེན་དོན་ད་ཁྱོད་ཇེ་དགའ་ད་པས་ད་ཧ་གི་པས་ད་དེ་གི་དེ། དེ་གི་དང་ཚོད་ད་དེར་ད་མོ་ཡིན་ན་ར་ད་ཅིག་རྫ་བ་ཡིར་ཟིག་ད་སེར་ཀི་པ་སེར་ཁ་ཟིག་བ་ར་ད་མོ་ཟ་ད་ཁ་བརྒྱ་ཡི་ད་ཚིག་ད་མོ་ཡིག་ཡིག་ཡིག་ད་མོ་ད་ནི་ད་ཤི་གི་ཧྲ་གི་ད་རོག་གི་དེ་ཤི་དྲག་གི་འདུག་གི།